བཀྲ་ཤིས་བདེ་ལེགས་མི་མང་། ཁྱེད་རང་ཚོ་གསན་གྱི་འདུག་པས། གསན་གྱི་འདུག་ན་གསན་གྱི་འདུག་ལབ་ནས་ང་ལ་སའིན་སྤྲད་རོགས་བྱེད། འདི་ཤོ་པ་ར་ལ་ངས་འདི་བི་ཌི་ཡོ་འདི་ཤེར་བྱེད་དགོས་ས་ལ་ངས་ཤེར་བྱེད་ཐུབ་པ་བྱེད་དགོས། ཨ་ནི་ང་ད་རིང་ངས་འདུག་ས་དེ་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཁ་སང་དཔའ་བོ་ལྷོ་ཁ་རང་བཙན་གྱིས་ཨ་ནི་མེ་སོ་གློད་པ། མེ་སོ་བཏང་བ། ག་ལ་མེ་སོ་གློད་ནས་སྐུ་ལུས་མེ་མཆོད་བཏང་བ་ས་ཆ་ལ་ང་སླེབས་ཡོད། ཁོ་རང་ལ་གདུང་སེམས་མཉམ་སྐྱེད་དང་ཨ་ནི་བཀའ་དྲིན་རྗེས་དྲན་བྱེད་ག་སླེབས་ཡོད། ཨ་ནི་འདི་དང་མཉམ་དུ་ངས་ཁྱེད་རང་ཚོ་ལ་ག་རེ་ལབ་འདོད་བྱུང་སོང་ལབ་པ་ཡིན་ན། ད་ཁྱེད་རང་ཚོ་གིས་ང་ལ་འདི་སའིན་འདི་སྤྲད་ཀྱི་ཡོད་པ་ཡིན་ན་ངས་མཐོང་གི་མི་འདུག་ངས་འདི་ཤེར་གང་ག་བྱེད་ཆོག་པ་དང་པོ་རེད་བ། ཨ་ནི་ཁྱེད་རང་ཚོ་གསན་གྱི་ཡོད་ཡིན་ན་མེད་ཡིན་ན་ཧ་གོ་གི་མི་འདུག་གསན་གྱི་འདུག་ན་གསན་གྱི་འདུག་ལབ་རོགས་གྱིས། མཚམས་མཚམས་ཁྱེད་རང་ཚོ་ཀོ་མེན་ཊི་ཚོ་ལ། གསན་གྱི་འདུག་པས་མི་མང་། གསན་གྱི་འདུག་པས། གསན་གྱི་འདུག་ན་སའིན་སྤྲད་རོགས་གྱིས་ལ། གསན་གྱི་འདུག་ན་སའིན་སྤྲད་རོགས་གྱིས་མི་མང་། སའིན་ནས་མཐོང་གི་མི་འདུག་ཧེ་ལོ། མི་མང་སའིན་སྤྲད་རོགས་གྱིས། ཕལ་ཆེར་གསན་གྱི་ཡོད་ས་རེད་བསམ་གྱི་འདུག་ངས་ཀྱི་རོ། ཨོ་ཁེ། ད་གཞི་ནས་སའིན་མཐོང་སོང་། འདི་ཡིན་དུས་གང་ལ་ང་ད་རིང་དེ་ལ་དཔའ་བོ་ལྷོ་ཁ་རང་བཙན་གྱི་སྐུ་ལུས་མེ་མཆོད་བཏང་བའི་གི་ས་ཆ་དེ་ལ་སླེབས་ཡོད། ཨ་ནི་འདི་ཡིན་དུས་གང་ལ་ངས་ཁྱེད་རང་ཚོ་ལ་དེ་ནས་ཁྱེད་རང་ཚོ་ལ་གོ་བ་ཅིག་ངས་ག་རེ་བླུག་དགོས་བསམ་སོང་ལབ་པ་ཡིན་ན། ད་ང་ཚོ་དེ་བ་ལ་སང་ཉིན་གནངས་ཉིན་ཁོ་རང་གི་49་གི་ཉིན་མོ་དེ་ལ་དེ་བ་ལ་མི་མང་པོ་འཛོམས་ཡ་རེད་ཤག་ཨ་ནི་ས་གནས་མང་པོ་ཅིག་ནས་སླེབས་ཡ་རེད་ཤག་རེད་བ། ང་རང་ཚོ་གི་ནིའུ་ཡོག་ནས་གང་མང་མང་ཡོང་རོགས་གྱིས་ལབ་ནས། ཨ་ནི་ད་ང་ཚོ་གི་ཡོང་རོགས་གྱིས་ལབ་ནས་ལབ་དགོས་ཡ་ཡོད་མ་རེད། དངོས་གནས་བྱས་ན་དེ་ང་རང་ཚོ་ཚང་མའི་གི་ཆེད་དུ་རེད་རེད་བ། དེ་མི་གཅིག་དང་གཉིས་ཀྱི་དོན་དག་ལ་མ་རེད་རེད་བ། ཨ་ནི་འདི་ཡིན་དུས་གང་ལ་ང་ཚོ་ཚང་མའི་གི་ཆེད་དུ་ཡིན་དུས་གང་ལ་ང་རང་ཚོ་ཚང་མའི་གི་འགན་རེད། ད་རིང་སྐྱེ་བའི་ཕྲུ་གུ་ལ་འགན་ཡོད་རེད་ལབ་ནས་རྟག་པར་རེ་ཞིག་ལབ་པ་ནང་བཞིན། ཨ་ནི་དངོས་གནས་ང་རང་ཚོ་ནིའུ་ཡོག་ནང་ལ་ཡོད་པའི་གི་བོད་རིགས་སྤུན་ཟླ་ལ་འགན་ཡོད་རེད་རེད་བ། འདི་དང་མཉམ་དུ་རེད་བ། ངས་ཁྱེད་རང་ཚོ་ལ་ག་རེ་ལབ་སྙིང་བྲོ་ལབ་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། གདོང་མེད་པའི་གི་སྒང་ནས་ཁ་ཤས་ཀྱིས་ཨ་ནི་མི་ལ་སྐྱོན་འཛུགས་བྱེད་ཡ་ལ་སོགས་པ། ཨ་ནི་ག་ལབ་དགོས་རེད། གདོང་ལ་རི་མོ་བྲིས་ཡ་ལ་སོགས་པ། ཨ་ནི་འགྲེལ་བཤད་རྒྱག་ཡ་ལ་སོགས་པ་དེ་མ་བྱེད་ན་ཡག་གི་འདུག་བསམ་གྱི་འདུག་དམིགས་བསལ་གྱི་ད་ལྟ་གི་སྐབས་ལ་རེད་བ། ད་ལྟ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་ད་ལྟ་49་ཡས་ཚར་ཡོད་མ་རེད་རེད་བ། ཨ་ནི་དེ་འདྲས་ཀྱི་སྐབས་ལ་ང་རང་ཚོ་གཅིག་གིས་གཅིག་ལ་ཨ་ནི་ག་ལབ་དགོས་རེད། སྡུག་ཅག་ཚིག་སྡུག་ཅག་དང་སྡུག་རིགས་ངན་ཚད་བྲིས་ཡ་འདྲ་བོ་དེ་ཚོ་གིས་ག་རེ་རྣམ་པ་སྟོན་གྱི་ཡོད་རེད་ལབ་དུས་གང་ལ་དེ་གིས་ང་རང་ཚོ་མི་ལ་བཟང་སྤྱོད་མེད་པ་དང་ང་རང་ཚོ་མི་དེ་དཔེ་ཁོག་པ་གཏིང་ནག་པོ་ཡོད་པ་གི་རྟགས་མཚན་དེ་སྟོན་གྱི་ཡོད་རེད། གནས་སྐབས་རེ་ང་ཚོ་49་བར་ལ་ད་མི་ཁ་ཤས་ཀྱིས་ཆབ་སྲིད་ཀྱི་ཁྲིད་ཡོང་གི་འདུག་བ། དེ་འདྲས་ཅིག་མ་བྱེད་རོགས་བྱེད་ལབ་ནས། འགན་འཁུར་ཐུབ་མཁན་ཅིག་ཡིན་པ་ཡིན་ན་རེད། འགན་མ་འཁུར་མཁན་དྲ་ལམ་བར་གྱི་མི་དེ་ཚོ་ཡིན་པ་ཡིན་ན་རེད། དངོས་གནས་ལས་ཀ་ལས་མཁན་དེ་ཚོ་ལ་གདོང་པ་ལ་རི་མོ་བྲིས་ཡ་འདྲ་བོ་དང་ཨ་ནི་བཤད་པ་རྒྱག་ཡ་འདྲ་བོ་དང་ཨ་ནི་ཆབ་སྲིད་ནག་པོ་གི་སྒང་ནས་འདྲ་མ་འདྲ་བཤད་ཡ་དེ་ཚོ་མ་བྱེད་རོགས་བྱེད་ལབ་ནས་ངས་འདི་ཅིག་ཁྱོད་རང་ཚོ་ལ་ཞུ་བ་འཐེན་གྱི་ཡོད། དེ་དང་མཉམ་དུ་དེ་འདྲས་བྱས་པ་ཡིན་ན་ད་ལྟ་འདས་པའི་རིང་ལ་ད་ཉི་མ་ཁ་ཤས་ཅིག་ཡོད་རེད། ད་འདས་ནས་བདུན་ཕྲག་གཉིས་གསུམ་ཞིག་ཡོད་རེད་ལབ་ཀྱི་འདུག་དེ་བར་ལ་ང་རང་ཚོ་གི་དངོས་གནས་དཔའ་བོ་ལྷོ་ཁ་རང་བཙན་གྱི་སོ་སོ་གི་སྐུ་ལུས་འདྲ་བོ་ཅིག་ཡིན་པ་ཡིན་ན་མེ་མཆོད་གློད་འོག་ནས་ཨ་ནི་ང་ཚོ་ལ་ད་སོ་སོ་རྩ་དོན་གྱི་དོན་དག་ལ་སྡིངས་ཆ་ཅིག་བསྐྲུན་སྤྲད་རྒྱུ་དེ་ལ་ང་ཚོ་གི་འཐུས་ཤོར་བཏང་གི་ཡོད་རེད། ད་ང་རང་ཚོ་ནང་ཁོག་ནང་ཁོག་ལ་གཅིག་གིས་གཅིག་ལ་སྡུག་ཅག་ལ་རེ་བཙལ་ནས་ཨ་ནི་ག་ལབ་དགོས་རེད། མཆན་དེ་འདྲས་བརྒྱབ་པའི་རིང་ལ་ཁ་ཤས་གོ་བརྡ་མ་འཕྲོད་མཁན་དེ་ཚོ་ཨ་ནི་ཡང་ནས་ཨ་ནི་སོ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 ་གི་མི་ལ་གྱོང་སྤྲད་ཀྱི་ཡོད་རེད། ད་སོ་སོ་གི་རྩ་དོན་ལ་གྱོང་སྤྲད་ཀྱི་ཡོད་རེད། ད་ལ་ད་གི་མ་རེད་ད་ལ་ངས་འདི་ཅིག་ཞུ་ཡ་ཡིན། འདི་བྱས་ནས་ང་རང་ཚོ་ཚང་མས་ཀྱི་ཟོན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ད་ལྟ་གནས་སྐབས་རེ་ང་ལ་ད་ག་ནང་བཞིན་གྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཀྱིས་ད་ག་ལབ་དགོས་རེད། དཔའ་བོ་ལྷོ་ཁ་རང་བཙན་གྱི་ཞལ་ཆེམས་ནང་ལོགས་ལ་རང་བཙན་ཡོད་རེད་ལབ་ནས་ཨ་ནི་རང་བཙན་གྱི་སྒང་ལ་ཡང་རང་བཙན་དེ་ང་ཚོ་རྒྱ་རྩ་ནས་སློང་ཡ་རེད་མ་གཏོགས་རང་བཙན་དེ་ང་རང་ཚོ་སྒྲིག་འཛུགས་རྩ་ནས་སློང་ཡ་མེད། ཡིན་དུས་སྒང་ལ་དེ་བྱས་ནས་ང་རང་ཚོ་གི་གོ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་རེད། ཁྱེད་རང་ཚོ་མི་མང་དྲན་གྱི་འདུག་ན་ངས་ཉི་མ་ཁ་ཤས་ཤིག་གི་སྔོན་ལ་ཁྱེད་རང་ཚོ་ལ་ལའིབ་ནང་ལོགས་ལ་འགྲོ་ནས་ངས་འདི་ཡས་ལབ་ཡིན། ང་ཚོ་སྒྲིག་འཛུགས་དེ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ཡིན་ཙང་ཨ་ནི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་སྒང་ལ་འགྲོ་དགོས་ཀྱི་ཡོད་རེད། ཡིན་ནའི་གཞུང་འབྲེལ་མེད་པའི་ཚོགས་པ་ཁག་དེ་ཚོ་རང་བཙན་རྩོད་ཆོག་གི་ཡོད་རེད། ད་ག་ལ་དེ་ང་རང་ཚོ་གི་ཐོབ་ཐང་རེད། དེ་བོད་དེ་བོད་པ་གི་ཡིན་པ་དེ་ང་ཚོ་ཚང་མས་ཧ་གོ་གི་ཡོད་རེད་བ། ཨ་ནི་ད་ག་ནང་བཞིན་གྱི་བོད་རྩོད་ཡ་གི་ཐོབ་ཐང་དེ་ང་ཚོ་ལ་མེད་ན་སུ་ལ་ཡོང་གི་རེད། དེ་ང་ཚོ་གི་རྩོད་དགོས་ཀྱི་རེད་མ་གཏོགས་ང་ཚོ་རེ་རེ་གཉིས་གཉིས་ལ་ཨ་ནི་གཞུང་དང་འབྲེལ་བ་ཡོད་རྒྱུ་གི་མི་སྣ་ལ་ གདོང་བཀྲུས་ནས་བསྡད། ཨ་ནི་ཁོ་རང་ཚོ་གི་འགོ་བཙུགས་ཀྱི་འདུག་མི་འདུག་བཀྲུས་ནས་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། དེ་བྱས་ནས་ང་རང་ཚོ་གཞུང་འབྲེལ་མེད་པའི་ཚོགས་པ་དང་ང་རང་ཚོ་བོད་མི་མང་ཆ་ཚང་གི་འགན་ཆགས་ཡོད་དུས་སྒང་ལ་ང་ཚོ་འདུག་སླེབས་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཤོག་དང་ཁྱེད་རང་ཤོག་ལབ་དགོས་ཡ་ཆགས་ཀྱི་ཡོད་མ་རེད། ཁྱེད་རང་ཡོང་གི་མེད་པས་ལབ་དགོས་ཡ་ཆགས་ཀྱི་ཡོད་མ་རེད། ཁྱེད་རང་འགྲོ་གི་མེད་པས་ལབ་དགོས་ཡ་ཆགས་ཀྱི་ཡོད་མ་རེད། དེ་ང་ཚོ་ཚང་མས་ཀྱི་འགན་ཡིན་དུས་སྒང་ལ་ཤོག་ཤོག་ཤོག་ལ་ཡོང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་དུས་སྒང་ལ་དེ་དང་མཉམ་ཆབས་ཅིག་ངས་ག་རེ་ལབ་སྙིང་བྲོ་ལབ་པ་ཡིན་ན། ཡང་ང་ཚོ་དེ་འདྲའི་འཛོམས་འཛོམས་ཤིག་ཤིག་བྱས་པའི་གི་བར་ལ་ཁ་ཤས་ཀྱིས་སོ་སོ་གི་གཏིང་ནད་དང་སྙིང་ནད་འཁྱེར་ནས་ཡོང་ནས་ཡང་མི་ལག་པ་རྒྱག་ཡ་ཅིག་འདུག་བ། དེ་བྱེད་རྒྱུ་མི་འདུག་གལ་སྲིད་ང་རང་ཚོ་སོ་སོ་ནང་ལོགས་ལ་སེབ་མེད་ན། ཨ་ནི་ཕྱི་མི་གི་དཀྱིལ་མ་ལ་ང་ཚོ་སེབ་ཆགས་ཐུབ་ཀྱི་མ་རེད་བ། དེ་བྱས་ནས་ང་ཚོ་རྡོག་རྩ་གཅིག་སྒྲིལ་ལ་ཡོང་ཡ་དེ་དཔེ་གལ་ཆེན་པོ་རེད། དམིགས་བསལ་གྱི་ད་རིང་གི་ཉིན་མོ་འདྲ་བོ་ཅིག་ཡིན་པ་ཡིན་ན། ང་རང་ཚོ་ཞེ་དྲག་གལ་མ་རེད། དཔའ་བོ་བློ་དགའ་རང་བཙན་འདྲ་བོ་ཅིག་ཡིན་ན་ཁོ་རང་གི་སྲོག་བློས་བཏང་ཡོད་རེད། དེའི་སྒང་ལ་ང་ཚོ་བསམ་བློ་བཏང་ནས་ཡིན་ནའི་ཨ་ཙི་ད་ལྟ་ད་ཨེ་འདྲ་བྱེད་ཡ་མ་རེད་ཨ་ཟེར་ན་ནི། གཞན་པ་གང་ག་རྒྱབ་ལ་བཞག་གནས་སྐབས་རེ་ང་རང་ཚོ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ད་རང་བཙན་ལ་ནི་རྩོད་པ་ཡིན་ན་རེད། ང་རང་ཚོ་བོད་པ་གི་ཡིན་ལ་ནི་ང་རང་ཚོ་གི་སྐད་འབོད་བརྒྱབ་པ་ཡིན་ན་རེད། ང་ཚོ་གི་རྒྱབ་རིང་ཆོག་གི་ཡོད་རེད། དེ་འདྲའི་གི་གོ་སྐབས་དེ་ང་ཚོ་ལ་ཡང་སེ་ཡང་སེ་རག་གི་མ་རེད། ད་ལྟ་དེ་བ་ལ་ལས་ཀ་ལས་མཁན་དང་དེ་བ་ལ་དངོས་གནས་ཉིན་དང་མཚན་མ་གཏོགས་ལས་ཀ་ལས་བསྡད་མཁན་དེ་ཚོ་ཁོ་རང་ཚོ་གི་དཀའ་ལས་བརྒྱབ་ནས་དེ་དང་འབྲེལ་བ་ཡོད་རྒྱུ་མང་པོ་ཅིག་གི་དཀའ་ལས་བརྒྱབ་ནས་དེ་འདྲའི་གི་ང་ཚོ་ལ་དུས་ཚོད་དང་ས་ཆ་དང་དེ་འདྲའི་རག་ཡོད་དུས་སྒང་ལ་ང་ཚོ་གི་དེ་འདྲའི་འཐུས་ཤོར་བཏང་རྒྱུ་ཡོད་མ་རེད་ལབ་ནས་རེད་བ། དེ་དང་མཉམ་དུ་ངས་ཁྱེད་རང་ཚོ་ལ་ག་རེ་ལབ་ཡ་ལབ་ན། ང་ཁ་སང་ག་ལབ་རེད། ཕུང་པོ་ཁྱོད་ཉིན་མོ་འདི་ལ་ང་རང་གི་བཟའ་ཟླ་གི་ནས་འགྲོ་གི་ཡིན་ལབ་དུས་སྒང་ལ་ངས་ཁོ་ལ་མ་འགྲོ་ལབ་དགོས་ཁེལ་སོང་། ག་རེ་བྱས་ནས་མ་འགྲོ་ལབ་དགོས་ཡ་ཁེལ་ཡ་གི་རྒྱུ་རྒྱུ་མཚན་འདི་ཁྱེད་རང་ཚོ་ཧ་གོ་གི་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལག་པ་རྒྱག་ག་ཡོང་གི་འདུག་ཁ་ཤས་ཀྱི་སེམས་ག་ལབ་རེད། ད་ཨེ་འདྲས་ཀྱི་གནས་སྟངས་དེ་འདྲས་ཀྱི་སྐབས་ལ་ཁ་ཤས་སེམས་པ་ཕམ་ནས་རླུང་ག་བ་ལ་ལངས་ལག་པ་ག་བ་ལ་གཞུ་བྱེད་དུས་སྒང་ལ་ཏག་ཏག་བསྡད་ཀྱི་མི་འདུག་བ། དེ་བྱས་ནས་ང་ཡོང་ཐུབ་མ་སོང་། དང་པོ་ང་མཚན་མཚན་གང་བསམ་བློ་བཏང་ནས་ང་རང་གཉིས་སྐད་ཆ་བཤད་བྱས་ནས་ང་འདུག་ད་ན་ཞོགས་ཀས་སྔ་པོ་ནས་འདུག་སླེབས་ཡིན། མི་མང་པོ་མེད་པའི་སྐབས་ལ་རྐང་བཙུགས་ནས་འདུག་སླེབས་པ་ཡིན། ཨ་ནི་ཁོ་རང་ཚོ་དང་ང་ཡི་སྐད་ཆ་ཡང་བྱུང་སོང་རེད་བ། དེ་འདྲ་ཡིན་དུས་སྒང་ལ་ཨ་ནི་ཁྱེད་རང་ཚོ་ཁེ་ན་ཌ་ནས་ཡོང་གི་ཡོད་པ་ཡིན་ན་འདྲ། མི་ནི་སོ་ཊ་ནས་ཡོང་གི་ཡོད་པ་ཡིན་ན་འདྲ། དེ་གཡས་གཡོན་ག་བ་ནས་ཡོང་གི་ཡོད་པ་ཡིན་ན་འདྲ། ཁྱེད་རང་ཚོ་གི་འགོ་ཁྲིད་དེ་ཚོ་གི་དེ་འདྲས་ནས་འགན་འཁྱེར་རོགས་བྱེད་རེད་བ། ཁྱེད་རང་ཚོ་ནང་ལོགས་ལ་མི་སུ་དང་སུ་ཡོང་གི་ཡོད་ན་རེད། ཁྱེད་རང་ཚོ་གི་ནང་ལོགས་ནས་ད་འགན་འཁྱེར་ནས་ཡོང་གི་ཡོད་པ་ཡིན་ན་རེད། འགན་མ་འཁྱེར་བ་ཡིན་ན་རེད། ཁྱེད་རང་ཚོ་གི་ད་སི་ཊེ་ཊི་དང་ས་ཆ་ནས་ས་གནས་ནས་ཡོང་ཡོད་དུས་སྒང་ལ་དེ་དང་དེ་འདྲ་བའི་གི་འགན་དེ་ཁྱེད་རང་ཚོ་གི་ཕ་གི་ལ་འགོ་ཁྲིད་ཡོད་དུས་སྒང་ལ་དེ་དང་དེ་འདྲ་བའི་ཅིག་གི་འགན་ཅིག་འཁྱེར་རོགས་བྱེད། མི་མང་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། ཚོར་བ་རྣོ་པོ་དང་རེད། དེ་ཡིན་ན་ཡང་ཚོར་བ་རྣོ་པོ་འདི་ལ་ཡང་ང་ཚོ་གིས་ཟོན་བྱས་ནས་གཟབ་གཟབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་འདྲས་བྱས་པ་ཡིན་ན་ང་ཚོ་མི་དང་མི་རེད་བ། ང་ཚོ་མི་ལ་མི་དགོས་ཀྱི་ཡོད་རེད། སང་ཉིན་ཡོད་རེད། ད་ལས་དེ་རྒྱུ་མཚན་འོ་དེ་ག་རང་ལ་ཡོད་རེད། ང་ཚོ་བོད་པ་ལ་བོད་པས་ཀྱི་རང་རོགས་པ་མ་བྱེད་ན་སུས་བྱེད་ཀྱི་རེད་ལབ་ཅོ། ཨ་ནི་འདི་སྒང་ལ་ད་ལྟ་ད་རིང་གི་གནས་སྟངས་འདྲ་བོ་བྱས་ན་རོགས་པ་བྱེད་དགོས་ཡ་གི་སྐད་ཆ་ཡང་མ་རེད། ང་རང་ཚོ་གི་རྩ་དོན་གྱི་སྐོར་ལ་ཡིན་དུས་སྒང་ལ་ང་རང་ཚོ་ཤུགས་ཤུགས་ཤུགས་ལ་རྒྱུག་དགོས་ཡ་ཅིག་ཆགས་ཡོང་གི་ཡོད་རེད། ཡིན་ན་ཡང་ག་ཚོད་ཡོང་ཐུབ་ཀྱི་ཡོད་རེད། ཨ་ནི་ཁ་ཤས་ནི་མིན་ང་རང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཁ་ཤས་ཀྱི་གདོང་པ་ལ་རི་མོ་བྲིས་བྲིས་ཉིད་ཀྱི་བྲིས་བྲིས་ཉིད་ཀྱི་ཁ་ཤས་ཡོང་ངས་ཕོད་ཀྱི་ཡོད་མ་རེད། འདི་བྱས་ནི་ད་ནས་གསུངས་པ་ངས་ཁྱེད་རང་ཚོ་ལ་རེ་བ་ག་རེ་རྒྱག་ཡ་ཡིན་ལབ་པ་ཡིན་ན། ཆབ་སྲིད་ཀྱི་སྒང་ནས་ཡིན་པ་ཡིན་ན་ང་ཚོ་གི་འགོ་ཁྲིད་དེ་ཚོ་གི་རྒྱབ་ལ་རྒྱབ་ལངས་ནས་ཆབ་སྲིད་ཀྱི་ལས་ཀ་བྱེད་བཞིན་འདུག་བ། དེ་མ་བྱེད་ན་ཡག་གི་འདུག་དེ་ངས་སྔོན་མ་ནས་ལབ་ཀྱི་ཡོད། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ག་འདོད་ཡིན་ནའི་ཁ་ཤས་ཀྱིས་ཨ་ནི་ང་ལ་ཆབ་སྲིད་འཁྲབ་མཁན་རེད་ལབ་དུས་སྒང་ལ་སྙིང་རྗེ་ཁོང་ཚོ་ག་རེ་གོ་གི་མེད་ན་བསམ་ནས་བསམ་ངེས་བསམ་གྱི་འདུག་བོད་སྐད་འདྲ་པོ་ཅིག་ཡིན་ན་གོ་གི་ཡོད་ཡིན་ནའང་བསམ་གྱི་འདུག་རོ། ད་དེ་འདྲ་ཡིན་དུས་སྒང་ལ་ཁྱེད་རང་ཚོ་གི་བསམ་བློ་བཏང་རོགས་གྱིས། ད་རིང་དཔའ་བོ་བློ་དགའ་རང་བཙན་འདུག་སེ་འགྲོ་བ་དེ་དངོས་གནས་ང་རང་ལ་ཡིན་པ་ཡིན་ན་ཚོར་བ་རྣོ་པོ་ཞེ་དྲག་ཡོད། ག་ལབ་ན་ང་ད་ང་རང་ལ་དཔའ་བོ་བློ་དགའ་རང་བཙན་མཉམ་དུ་རི་ལེ་ཊི་དཔེ་བྱེད་ཀྱི་ཡོད། བྱེད་དགོས་ཡ་གི་རྒྱུ་བ་རྒྱུ་མཚན་ག་རེ་རེད་ལབ་ན། དཔའ་བོ་བློ་དགའ་རང་བཙན་དང་ང་དང་ང་ཚོ་འདྲ་བོ་དེ་ཚོ་ག་རེ་རེད་ལབ་ན་སོ་ཤལ་ཝིག་ཊིམ་རེད། ད་ང་ཚོ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རོ། དཀའ་ངལ་དངོས་གནས་ག་རེ་ཡིན་ག་རེ་མིན་མགོ་མ་ཚོས། ཆབ་སྲིད་ཀྱི་སྒང་ལ་ཚོར་བ་རྣོ་པོ་རོ། ཨ་ནི་དེ་འདྲས་ཀྱི་སྒང་ལ་ཨ་ནི་ང་རང་ཚོ་གི་འགོ་ཁྲིད་དེ་ཚོ་གི་ཁ་གསལ་པོ་ཅིག་མེད་དུས་སྒང་ལ་ཨ་ནི་ང་ཚོ་འདུག་དཀའ་ལས་འཕྲད་ཀྱི་འདུག་ཨ། ད་དེ་འདྲས་ད་རིང་གི་ཉིན་མོ་ལ་དཔའ་བོ་བློ་དགའ་རང་བཙན་གྱི་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཁོ་རང་གི་རང་སྲོག་དེ་བློས་བཏང་བྱས་པ་མ་ཟད་བྱས་པའི་གི་བྱེད་སྟངས་དང་ང་ཚོ་ཚང་མས་ཀྱི་མཐོང་རོ། བི་ཌི་ཡོ་དེ་རོ། དེ་བི་ཌི་ཡོ་དེ་སྐར་མ་གཅིག་དང་གཉིས་ཀྱི་བར་ལ་ང་ཚོ་མཐོང་ཡོང་དུས་སྒང་ལ། མི་དོ་བདག་ཁོ་རང་གི་སེམས་ནང་ལོགས་ལ་དུས་དུས་ག་རེ་ར་ཅིག་ཚོར་ཡོད་ཡོད་ན་ལ་ནི་ང་ཚོ་གི་བསམ་བློ་བཏང་ཡོད་པའི་སྐར་མ་ག་ལབ་དགོས་རེད། ཁྱུག་ཙམ་རིང་ང་ཅིག་ཡིན་ནའི་ང་ཚོ་གི་བསམ་བློ་བཏང་ཡོད་པའི་དུས་དུས་སྒང་ལ། What he was going through, like, you know, གཟུགས་པོ་ལ་དེ་གོ་མེ་ཁྱེར་ནས་བསྡད་དུས་སྒང་ལ་ག་རེ་ར་ཅིག་ཚོར་ཡིན་ན། ད་ཁ་སང་ཁ་ཤས་ཀྱིས་ལབ་ཀྱི་ལབ་ཀྱི་འདུག་ཨ་ནི་ཕྱག་འཚལ་རྒྱུ་འདྲ་བོ་ཅིག་ང་རང་གིས་ཨེ་འདྲ་འདྲ་བོ་ཅིག་མཐོང་སོང་། ཕྱག་འཚལ་རྒྱུ་འདྲ་བོ་ཅིག་མཐོང་སོང་། དངོས་གནས་དེ་འདྲས་ཀྱི་མཐའ་མ་མཐའ་གཞུག་ལ་ཨ་ཙག་དང་ཨུ་ཚུགས་ཅི་ཡང་མེད་པ་ལ་དངོས་གནས་བློས་བཏང་ག་ལབ་དགོས་རེད། སོ་སོ་གི་གཟུགས་པོ་ལ་མེ་སྤར་ཡག་གི་སྔས་ལ་ཁོ་རང་བློས་བཏང་ཚར་འདུག་ལབ་ཡ་ཅིག་ འདི་ཡིན་དུས་སྒང་ལ་ང་ཚོ་གི་འདི་སྒང་ག་ལ་བསམ་བློ་རྒྱ་ཆེན་པོ་ཅིག་བཏང་ནས་རེད་བ། ཆབ་སྲིད་སྒང་ལ་གཅིག་པོ་མ་ལྟ་བ་བྱས་དངོས་གནས་ག་ལབ་དགོས་རེད། གནས་སྐབས་རིང་ལ་མི་སོ་སོ་གི་བསམ་བློ་ག་འདྲའི་འདྲ་བོ་ཅིག་ཡོད་པ་ཡིན་ན་དེ་ཚང་མ་རྒྱབ་ལ་བཞག་ནས་ལྷོ་ཁ་རང་བཙན་གཅིག་པོ་ལ་བསམ་བློ་བཏང་རེད་བ། ང་རང་ཚོ་བོད་རྩ་དོན་གྱི་དོན་དག་ལ་ཁོ་རང་གི་སོ་སོ་གི་ཡོད་པ་ཐམས་ཅད་རང་སྲོག་བློས་ནས་འདུག་སྐུ་ལུས་མེ་མཆོད་བཏང་ནས་དངོས་གནས་ང་ཚོ་ལ་ད་ཞག་པོ་དེ་འདྲའི་མང་པོ་རེད་བ། ཟླ་བ་གཅིག་ལས་མང་ང་། དེ་འདྲའི་གི་ང་ཚོ་ལ་དུས་ཚོད་ཅིག་བཟོས་ནས་དངོས་གནས་མཉམ་འབྲེལ་རྒྱལ་ཚོགས་ལ་ནམ་ཞག་རྒྱུན་དུ་ང་ཚོ་གི་འདུག་སྐད་འབོད་རྒྱག་ཡ་གི་དུས་ཚོད་རག་གི་ཡོད་མ་རེད། ཨ་འདྲས་སྡིངས་ཆ་ཡང་རག་གི་ཡོད་མ་རེད། ད་རིང་འདུག་རག་ཡོད་དུས་ག་ལ་ང་ཚོ་ཚང་མ་ཤུ་ཤུ་ཤུ་ལ་ཡོང་དགོས་ཀྱི་རེད་བསམ་གྱི་འདུག་ཨ་ནི་ཡོང་བ་ནང་བཞིན་གྱི་ང་རང་གི་ག་ལབ་ཀྱི་ཡོད་ལབ་ན་བོད་མི་མང་གང་མང་མང་ཡོང་རོགས་བྱེད་ཟེར། ཡོང་དགོས་ཀྱི་རེད། ཡོང་རོགས་བྱེད་མ་རེད་ད་ཁྱོད་ཚོ་ལ། ཡོང་དགོས་ཀྱི་རེད། འདི་ང་ཚོ་ཚང་མའི་གི་འགན་རེད། རེད་བ། དེ་འདྲས་ཡིན་དུས་སྒང་ལ་ཨ་ནི་ཁ་ཤས་ཀྱིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ནམ་རྒྱུན་དུ་ནི་ལབ་ཡ་དེ་ད་ག་རང་རེད། སྐད་ཆ་ཁ་ཤས་ཀྱིས་བཤད་སྟངས་ཤེས་ཀྱི་མི་འདུག་མཚམས་མཚམས་ང་ཡི་སྐད་ཆ་བཤད་སྟངས་ཤེས་ཀྱི་མེད་རེད་བ། ད་ག་ནང་བཞིན་ཁ་ཤས་ཀྱིས་སྐད་ཆ་བཤད་སྟངས་མ་ཤེས་དུས་སྒང་ལ་ཁྱོད་ཡོང་གི་མི་འདུག་བ། ཁྱོད་ཤོག་ཁྱོད་ཤོག་ལབ་དུས་སྒང་ལ་ཁྱད་མཚར་པོ་འདྲ་བོ་ཅིག་གོ་མདོག་ཁ་པོ་རེད། ཡིན་ནའི་འདི་ཚོར་བ་རེད་བ། ང་ཚོ་སོ་སོ་ནང་གི་མི་ལ་ཚོར་བ་མ་སྟོན་ནི་སུ་ལ་སྟོན་དགོས་རེད་ལབ་ཡ་ཅིག་ཆགས་ཀྱི་འདུག་བ། དེ་ཡིན་ཙང་ཨ་ནི་ང་རང་ཚོ་གིས་དེ་འདྲའི་གོ་བ་བྱས་ནས་ཡོང་རོགས་གྱིས། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཡོང་ངེས་ནང་ལོགས་ལ་སོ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 ་གི་བཟོད་པ་སྒོམ་ནས་མི་འདས་གནས་སྐབས་རིང་ལ་དེ་འདྲས་ཀྱི་སྡིངས་ཆ་ཆེན་པོ་ཅིག་བཟོས་འདུག་ལབ་དུས་སྒང་ལ་གོ་སྐབས་དེ་མ་ཤོར་བ་བྱས། དགྲ་དེ་ངོ་ཤེས་ནས་དགྲ་དེ་རྒྱ་མི་རེད་མ་གཏོགས་ང་རང་ཚོ་ནང་ཁོག་གི་བོད་པ་མ་རེད་ལབ་ནས་དེ་འདྲས་བྱས་ནས་ང་ཚོ་གི་དགྲ་ངོ་ཤེས་ནས་ལས་འགུལ་ཅིག་སྤེལ་ཐུབ་ཡོད་ན་དངོས་གནས་དཔའ་བོ་ལྷོ་ཁ་རང་བཙན་གྱི་སྐུ་ལུས་མེ་མཆོད་བཏང་བ་འདི་ལ་ཡང་ང་ཚོ་གི་གུས་བརྩི་བྱེད་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་ང་རང་ཚོ་དངོས་གནས་སྡེ་བ་ལ་དཀའ་ལས་བརྒྱབ་ནས་ཉིན་དང་མཚན་མ་གཏོགས་དེ་ནས་མ་དུས་ཚོད་བཏོན་ནས་སྡེ་བ་ལ་ལས་ཀ་ལས་མཁན་དེ་ཚོ་ལ་ཡང་ང་ཚོ་གིས་མཐོང་ཅིག་བྱེད་ཐུབ་ཀྱི་རེད་བ་ལབ་ནས་ངས་འདི་ཅིག་གོ་བ་བླུག་ཡ་ཡིན། ཨ་ནི་འདི་དང་མཉམ་དུ་ར་ནི་ང་རང་ཚོ་ནམ་ཞག་རྒྱུན་དུ་ནི་སྤྱི་ཚོགས་ནང་ལོགས་ལ་ད་དུང་ཡིན་ནའི་ཁ་ཤས་ཅིག་གི་དངོས་གནས་ང་རང་ལ་ཡིན་ནའི་མ་ཉེས་ཁ་གཡོག་ཅིག་མང་པོ་ཅིག་བྱས་སོང་། ཁྱོད་རང་ཚོ་འདྲ་པོ་ཅིག་ཡིན་པ་ཡིན་ནའི་ང་ཁྱོད་ཚོ་ཐང་མ་ཆད་ན་ང་དཔེ་ཐང་ཆད་ཀྱི་འདུག་དངོས་གནས། ཐང་ཆད་དང་མ་ཆད་དངོས་གནས་ད་རིང་ང་རང་ཚོ་ལྷོ་ཁ་རང་བཙན་འདྲ་པོ་ཅིག་ཡིན་པ་ཡིན་ནའི་བོད་རྩ་དོན་གྱི་དོན་དག་ལ་ཁོ་རང་ཡིན་ནའི་ཞེ་པོ་ཐང་ཆད་ཡོད་རེད་མི་འདུག་ད། དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་སོ་སོ་ཡི་བསམ་བློ་བཏང་རོགས་གྱིས་རོ། ཨ་ནི་དོན་དག་མེད་ས་ལ་དྲ་རྒྱ་སྒང་ལ་ག་ལབ་དགོས་རེད། མི་གི་གདོང་པ་ལ་རི་མོ་བྲིས་ཡ་འདྲ་བོ་དང་ཨ་ནི་མི་ལ་ཁ་ངན་བཙུགས་ངན་བཤད་ཡ་འདྲ་བོ་དེ་ཚོ་མ་བྱེད་ན་ཡག་གི་འདུག་རོ། ད་ག་ནང་བཞིན་གྱི་ངས་ཁྱེད་རང་ཚོ་ལ་ད་ཅི་ལབ་པ་ནང་བཞིན་རེད། ང་རང་དང་བཟའ་ཟླ་ཡ་སྐད་ཆ་ཞུ་བཤད་ཡིན་ལབ་ནས་རོ། ང་རང་བཟའ་ཟླ་དེ་འགྲོ་འདོད་དཔེ་བྱེད་ཀྱི་འདུག་དེ་ཡིན་ན་ཡང་ད་ཡང་མི་གི་པར་བླུགས་ཚར་རེད། ངོ་ཤེས་ན་ལག་པ་བཀྱག་གི་རེད། སྡུག་པོ་བྱེད་ཀྱི་རེད་ལབ་ནས་སེམས་ཁྲལ་ལངས་ཀྱི་འདུག་བ། ཡིན་ན་ཡང་ཁོ་རང་གིས་ཁྱེད་རང་སེམས་ཁྲལ་མ་བྱེད། ཁྱེད་རང་སོ་སོ་ལྷག་བསམ་རྣམ་དག་ཡོད་ན་ཡོད་པ་རེད། མི་གིས་ག་རེ་བྱེད་ཀྱི་འདུག་འདི་ཁོ་རང་ཚོ་རེད། སོ་སོ་གཟབ་གཟབ་བྱས་ནས་བསྡད་ཡ་རེད། སོ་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 བསྡད་ས་ལ་བསྡད་ཡ་རེད། ད་ག་རེད་ལབ་ནས་དེ་འདྲའི་བྱས་ནས་ང་ལ་བསླབ་བྱ་བརྒྱབ་སོང་། དེ་ཡིན་དུས་སྒང་ལ་དངོས་གནས་བསླབ་བྱ་དེ་བརྒྱབ་པ་རེད། དེ་ཡིན་ན་ཡང་ཡོང་སྲིད་ཀྱི་མ་རེད་ལབ་ལབ་སྲིད་ཀྱི་མི་འདུག་བ། སྔོན་མ་ཡིན་ནའི་བུད་མེད་ཚོགས་པ་གི་སྡིངས་ཆ་སྒང་ལ་ཁྱེད་རང་ཚོ་གིས་ག་འདྲས་བྱས་པ་རེད། དེ་ང་ཚོ་གིས་མཐོང་རོགས་བ། དེ་ག་ཙམ་མ་ཡིན་པ་ཨ་ནི་ད་དུང་ཁ་ཤས་ཀྱིས་ཡང་མི་གི་གདོང་པ་ལ་པར་དེ་འདྲ་རྒྱག་ག་འགྲོ་གི་འདུག་བ། མི་ཚང་མ་པར་རྒྱབ་པར་ནང་ལ་ཐེབས་ཐོ་ཡོད་མ་རེད། པར་ནང་ལ་ཡོང་ཡ་དགའ་པོ་ཡོད་མ་རེད། ང་ཚོ་འུ་ཐུག་ནས་སླེབས་ཀྱི་ཡོད་རེད། དེ་ཡིན་ཙང་དེ་འདྲས་ཀྱི་སྒང་ནས་གཞན་ལ་ཡང་གུས་བརྩི་གི་རྣམ་པ་ནས་ཁྱེད་རང་ཚོ་གིས་གུས་བརྩི་ཅིག་སྟོན་ཐུབ་པ་ཡིན་ན་ཨ་ནི་དཔེ་ཡག་པོ་ཡོང་ས་རེད་ལབ་ངས་འདི་ཅིག་ལབ་ཡིན། ཨ་ནི་ཁྱེད་རང་ཚོ་ཚང་མ་དངོས་གནས་ས་གནས་ག་བ་ནས་སླེབས་ཀྱི་ཡོད་པ་ཡིན་ན་འགན་འཁུར་མཁན་གྱི་འགན་འཁྱེར་བ་ཡིན་ན་རེད། འགན་མ་འཁྱེར་བ་ཡིན་ན་རེད། མི་དོ་བདག་རེ་རེ་གཉིས་གཉིས་ཀྱིས་འགན་འཁྱེར་ནས་ཨ་ནི་ག་ལབ་དགོས་རེད། སྐད་འབོད་རྒྱབ་དགོས་ས་དང་ཨ་ནི་དགྲ་བོ་དངོས་གནས་ངོ་ཤེས་ནས་ཨ་ནི་དགྲ་ལ་ཁ་གཏད་བཅག་དགོས་ཡ་དེ་ང་ཚོ་བཅག་དགོས་འདུག་མ་གཏོགས་གཞན་ང་རང་ཚོ་ནང་ཁུལ་དེ་འདྲ་བྱས་པ་ཡིན་ན་འགྲིག་གི་མི་འདུག་ཨ་ནི་ངས་ཡང་བསྐྱར་ཅིག་ལབ་ཀྱི་ཡིན། ང་རང་ཚོ་རང་བཙན་དེ་རྒྱ་མི་རྩ་ནས་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོ་རང་བཙན་སྒྲིག་འཛུགས་རྩ་ནས་དགོས་ཀྱི་ཡོད་མ་རེད་ད། ཨ་ནི་ངས་འདི་ད་རིང་ཁྱེད་རང་ཚོ་ལ་དེ་བཤད་དང་བཤད་པ་མཉམ་དུ་ངས་ཡང་བསྐྱར་ཅིག་བཤད་ན་བསམ་སོང་། ང་རང་ཚོ་གི་འགོ་ཁྲིད་འདི་ཚོ་ལ་ནམ་རྒྱུན་དུ་ནས་ངས་ཀྱི་ད་འགྲིག་གི་མི་འདུག་ཅིག་ལབ་པ་ཡིན་པ་ཡིན་ན་ཡང་ཁྱོད་རང་ཚོས་ཕོག་དགོས་ཡ་ཡོད་མ་རེད། དངོས་གནས་ཨམ་ཅོག་ཉན་ཤེས་མཁན་ཅིག་ཡིན་པ་ཡིན་ན་ང་ལ་ཁ་རི་ཁ་ཐུག་ཕོན་བཏང་ནས་ང་ཚོ་སྐད་ཆ་བཤད་པ་ཡིན་ན་ང་ཚོ་ང་རང་ཚོ་ནང་ཁུལ་ནང་ཁུལ་ལ་སྐད་ཆ་འགྲིག་ཐུབ་ཡ་ཡོད་རེད། ང་ཚོ་སྤྱི་ཚོགས་ཀྱི་སྡིངས་ཆ་སྒང་ལ་འཁྱེར་དགོས་ཡ་ཡོད་མ་རེད། ད་རིང་ཁྱོད་རང་ཚོ་གིས་རང་བཙན་སྒྲིག་འཛུགས་རྩ་ནས་དགོས་ཀྱི་ཡོད་ལབ་དུས་སྒང་ལ་སྲིད་བྱུས་བརྗེ་པོ་རྒྱག་དགོས་ཡོད་ལབ་དགོས་རེད། སྲིད་བྱུས་བརྗེ་པོ་རྒྱག་པ་ཡིན་ན་ཁྱེད་རང་ཚོ་སྤྱི་འཐུས་དེ་ཚོ་ཨ་ནི་ཕྱི་རྒྱལ་ཨ་རི་ལ་འགྲོ་ཆོག་ཆོག་འདྲ་བོ་དེ་ཚོ་འགྲོ་ཐུབ་ཀྱི་མ་རེད་ད། ལས་ཀ་ལས་ཐུབ་ཀྱི་མ་རེད་ད། འདི་བྱས་ནས་ཁྱེད་རང་ཚོ་སྤྱི་འཐུས་དེ་ཚོ་གིས་ཤེས་ཀྱི་མི་འདུག་ལབ་ནས་མཚམས་མཚམས་ངེད་ཀྱི་དཔེ་ཁོ་རང་ཁ་རི་ཁ་ཐུག་ངས་ཁ་བཏང་རྒྱུ་འདྲ་བོ་ཅིག་མཐོང་གི་ཡོད་ས་རེད་དེ། ཨ་ནི་ཁྱེད་རང་ཚོ་གི་རྒྱབ་སྐྱོར་པ་དེ་ཚོ་གིས་མིག་བཙུམ་ནས་རྒྱབ་སྐྱོར་ཅིག་བྱེད་ཡོང་དུས་སྒང་ལ་སྐད་ཆ་གོ་བརྡ་མ་འཕྲོད་ནས་འདུག་ལྷག་གི་འདུག་ངས་མགོ་ཚོས་ཀྱི་འདུག་ཁྱེད་རང་ཚོ་ཡང་མིན་ན་ཤེས་ཀྱི་ཡོད་ཀྱི་མ་རེད། མགོ་ཚོས་ཀྱི་ཡོད་ཀྱི་མ་རེད་ལབ་ནས་ཁྱེད་ཚོ་ཤེས་ཀྱི་ཡོད་མ་རེད། མགོ་ཚོས་ཀྱི་ཡོད་མ་རེད་ལབ་ནས་བྱས་པ་ཡིན་ན་དེ་ཡག་པོ་མ་རེད། གལ་སྲིད་མགོ་ཚོས་ནས་ཧ་གོ་བཞིན་དུ་དེ་འདྲ་བྱེད་ཀྱི་ཡོད་པ་ཡིན་ན་ང་རང་ཚོ་གི་དཔའ་བོ་བློ་དགའ་རང་བཙན་གྱི་འདུག་རང་སྲོག་མེ་སྲོག་ལོར་ད་འདི་བྱས་ནས་དེ་འདྲས་སྐད་ཆ་མེད་པ་ཅིག་མ་བཤད་རོགས་བྱེད་ལབ་ནས་རོ། ཨ་ནི་སྐད་ཆ་གོ་བ་ཡོད་རྒྱུ་ཅིག་ཡིན་པ་ཡིན་ན་དངོས་གནས་བློ་དང་བློ་རོ། ཨ་ནི་ ཁ་ཤས་ང་ཚོ་སྤྱི་ཚོགས་ནང་ལོགས་ལ་རང་བཙན་ལབ་མཁན་ཡོད་རེད། ང་འདྲ་པོ་ཅིག་ཡིན་པ་ཡིན་ན་ལོ་གཉིས་གསུམ་ནས་རང་བཙན་ལབ་ནས་སླེབས་མཁན་ཡིན་རོ། 2008་ལ་རང་བཙན་ལབ་ནས་བཙོན་ཁང་ནང་ལོགས་ལ་ལྷག་ནས་བཙོན་ཁང་ནང་ལ་ལྷག་པ་གཅིག་པུ་མ་རེད། ད་བཙོན་ཁང་ནས་མར་ཐོན་གྱི་ཐོན་གྱི་ལ་དཀའ་ངལ་ནང་ལ་མྱངས་རྒྱུ་ཅིག་ཡིན་ད། བདག་པོ་སྤྲད་མཁན་མ་རག་རྒྱུ་ཅིག་ཡིན། འོ་འདི་ཡིན་དུས་སྒང་ལ་གཞི་ནས་ང་འགོ་ཚུགས་སོང་མི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་དཀའ་ངལ་ག་རེ་རེད་འདུག་ལབ་ནས། དེ་ཡིན་དུས་སྒང་ལ་ང་ཚོ་མི་ལ་བདག་པོ་ཡོད་རེད་བ། བདག་པོ་ཡོད་ནས་ཨ་ནི་ཁྱེད་རང་ཚོ་གི་ཁ་ཤས་ཀྱི་ད་གང་ག་འགན་ཁྱེད་རང་ཚོ་གི་འཁྱེར་ཐུབ་ཀྱི་མི་འདུག་དེ་འདྲའི་ཁ་ཤས་ཅིག་འགན་ཁ་ཤས་ཅིག་ཉེན་ཁ་ཚ་བོ་འདུག་བསམ་ནས་ད་ཉེན་ཁ་གི་སྒང་ནས་ལབ་མ་ཕོད་པ་ཡིན་པ་ཡིན་ནའི་ཁ་ཡོད་མ་རེད། ཡིན་ན་ཡང་མིན་པ་ཅིག་མ་བཤད་རོགས་བྱས་ལབ་བྱས་བ། འདི་བྱས་ནས་ངས་ཡང་བསྐྱར་ལབ་ཀྱི་ཡོད། ང་ཚོ་རང་བཙན་དགྲ་རྩ་ནས་རྩོད་ཀྱི་ཡོད་རེད་མ་གཏོགས། དགྲ་བོ་རྒྱ་མི་རྩ་ནས་རྩོད་ཀྱི་ཡོད་རེད་མ་གཏོགས་ང་ཚོ་རང་བཙན་སྒྲིག་འཛུགས་རྩ་ནས་རྩོད་ཀྱི་ཡོད་མ་རེད། གལ་སྲིད་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ། གྲོས་ཚོགས་ནང་ལོགས་ལ། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དེ་བཞག་ནས་རང་བཙན་གྱི་སྲིད་བྱུས་ལེན་དགོས་ཡོད་ལབ་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ག་ལབ་དགོས་རེད། ང་རང་ཚོ་གི་གྲོས་ཚོགས་ཡང་ལྷག་གི་མ་རེད། རྒྱ་གར་གྱིས་པེག་ཨབ་བྱེད་ལ་རྒྱུགས་ལབ་གི་རེད་ད། ད་ག་ནང་བཞིན་གྱི་ཨ་རི་དང་ག་བ་ག་ས་ལ་རོགས་པ་བྱེད་མཁན་རག་གི་མ་རེད། འདི་བྱས་ནས་འདི་ཚོ་སྐད་ཆ་གནད་འགག་འདི་ཚོ་མགོ་ཚོས་རོགས་བྱེད། རེད་བ། ངས་འོ་འདི་ཅིག་བཤད་ངེས་གྲོགས། འདི་བྱས་ནས་ཁྱེད་རང་ཚོ་ང་ཚོ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ང་ཚོ་གི་རང་བཙན་རྩོད་ཆོག་གི་ཡོད་རེད། ང་ཚོ་གི་རང་བཙན་རྩོད་ས་འདི་རྒྱ་ཙམ་རྩོད་ཀྱི་ཡོད་ཡིན་ཙང་ང་ཚོ་རྩོད་ཆོག་གི་ཡོད་རེད། ཡིན་ནའི་ང་རང་ཚོ་ནང་ལོགས་ལ་རྩོད་ཡ་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ངས་འདི་གོ་བ་ཅིག་བླུག་ཡ་ཡིན། འདི་དང་མཉམ་དུ་ཨ་ནི་དངོས་གནས་ང་རང་ཚོ་གི་འགོ་ཁྲིད་ཅིག་ཡིན་ཚར་བའི་རྗེས་ལ་འགོ་ཁྲིད་ཀྱི་འགན་འདྲ་བོ་ཅིག་ཡིན་པ་ཡིན་ན་འཛམ་བུ་གླིང་གི་གནས་སྟངས་འདི་འགོ་ཚུགས། ང་ཚོ་གི་བོད་མི་རིགས་ལ་ལམ་ཁ་སྟོན་ཡ་གི་ལས་ཀ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་འགོ་ཁྲིད་འདི་ཚོ་གི་འཛམ་བུ་གླིང་གི་གནས་སྟངས་མགོ་ཚོས་ཀྱི་མེད་པ་ཡིན་ན་རེད། རྐང་བཙུགས་ནས་མགོ་ཚོས་ནས་བྱེད་ཀྱི་མེད་པ་ཡིན་ན་རེད། ཁ་ཡོད་མ་རེད། ཁ་ལ་ན་ཉེན་ཁ་འཇིགས་པོ་ལ་སླེབས་ཀྱི་ཡོད་ཡིན་ཙང་ཨ་ནི་ཁྱེད་རང་ཚོ་གི་ཤེས་ཀྱི་མེད་ཡིན་ས་རེད། གཅིག་བྱས་ན་ཨ་ནི་ངས་ཀྱི་ནི་ག་ཚོད་བཤད་པ་ཡིན་ན་ཨ་ནི་ང་ཤེས་མཁན་དེ་ལས་ང་སྨྱོན་མ་རེད་ལབ་པ་ཡིན་ན་ཨ་ནི་ཁྱེད་རང་ཚོ་གི་སོ་སོ་ལ་ཕན་མ་ཐོགས། སོ་སོ་གིས་བྱེད་མ་ཐུབ་མི་ལ་བྱེད་རྒྱུ་དེ་ལ་བྱེད་མ་བཅུག་བྱེད་དུས་སྒང་ལ་ཡག་པོ་རྩ་བ་ཉིད་ནས་མི་འདུག་ང་ཁ་སང་འདི་གི་ངས་ཁ་ཉིན་མོ། Thursday། Wednesday། Wednesday ཉིན་མོ་དེ་ངེད་ཀྱི་ལའིབ་ཅིག་ཕྱིན་པ་ཡིན། དེ་ལའིབ་དེ་འགྲོ་གི་འགྲོ་གི་ལ་ང་ལ་ལའིབ་ནང་ལོགས་ལ་རི་པོར་ཊི་བྱས་བཞག་རོ། དེ་འདྲའི་ལབ་དུས་སྒང་ལ་ཁྱེད་རང་ཚོ་གི་འདས་པའི་རིང་ང་ལ་ངེད་ཀྱི་ཅ་ནལ་བཞི་ཞིག་འཕྲོ་བརླག་བཏང་པ་རེད། ད་དུང་ཡིན་ནའི་ཁྱེད་རང་ཚོ་གི་བཤད་མ་ཕོད་ཡ་ཅིག་ངེད་ཀྱི་བཤད་ནས་སྤྱི་ཚོགས་ནང་ལ་གོ་བ་སྤེལ་གྱི་འདུག་བསམ་ན་ཁྱོད་ཚོ་ལ་ངས་རོགས་པ་བྱེད་དགོས་རེད་མ་གཏོགས་ངས་གནོད་སྐྱེལ་གི་ཡོད་མ་རེད་ད། ད་དུང་ཁྱེད་རང་ཚོ་གིས་ང་ལ་ཀྱག་ཀྱག་གི་རྣམ་པ་བྱས་པ་ཡིན་ན་དེ་ཀྱག་ཀྱག་དེ་ང་ལ་འགྲོ་གི་མ་རེད་ད། དེ་ཀྱག་ཀྱག་དེ་ང་རང་ཚོ་གི་དཔའ་བོ་བློ་དགའ་རང་བཙན་འདྲ་བོ། སྐུ་ལུས་མེ་མཆོད་བཏང་མཁན་170་དཔའ་བོ་ཁོ་རང་ཚོ་ལ་མཐོང་ཆུང་ཆགས་ཀྱི་ཡོད་རེད་ད། ངས་འདི་གཅིག་ཞུ་ཡ་ཡིན། འདི་བྱས་ནས་ཁྱེད་རང་ཚོ་གིས་དངོས་གནས་བསམ་བློ་ཡག་པོ་བཏང་རོགས་གྱིས་ལབ་ནས། མགོ་ཚོས་ཀྱི་མེད་ན་ཁག་ཡོད་མ་རེད། ཡིན་ན་མགོ་ཚོས་ཤིན་ཏུ་རྐང་བཙུགས་ནས་འདི་འདྲ་བྱེད་ཀྱི་ཡོད་པ་ཡིན་ན་ཡག་པོ་རྩ་བ་ཉིད་ནས་མ་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ངས་ཁ་ཉིན་མོ་ལྷག་དཀར་གྱི་ཉིན་མོ་དེ་ལའིབ་འགྲོ་རྒྱུ་དེ་ངས་ཡུ་ཊུབ་ནང་ལ་མ་བླུག་ཨ་ལབ་ནས་ངས་ལབ་ཡིན། གང་ལབ་ན་ཡུ་ཊུབ་ནང་བླུག་པ་ཡིན་ན་ཁྱེད་རང་ཚོ་གིས་ཡང་སི་ཊ་རའིག་སྤྲད་ཀྱི་རེད་བ། ཨ་ནི་ངས་གི་ལའིབ་འགྲོ་གི་འགྲོ་གི་ལ་ང་ལ་རི་པོར་ཊི་བྱེད་ཀྱི་འདུག་ལབ་པ་ཡིན་ན་ང་གི་ཡང་ག་ས་དེ་ཡུ་ཊུབ་ནང་བླུག་པ་ཡིན་ན་ཁྱེད་ཚོ་གི་སི་ཊ་རའིག་སྤྲད་ཀྱི་རེད་བ། ཨ་ནི་ཡང་ཁྱེད་རང་ཚོ་གི་རང་སྤྲད་པ་རེད་ངས་ལབ་ཐུབ་ཀྱི་མ་རེད། ག་ལབ་ན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རྒྱ་ལ་དགོངས་པ་བྱེད་མཁན་དེ་གཅིག་ཡོད་ཡོད་ག་རེད། སུ་ན་སུ་དེ་ཡོད་ཡོད་ག་རེད། གཅིག་ཡོད་ཡིན་ཙང་ང་རང་ཚོ་གི་སྤྱི་ཚོགས་དེ་དེ་འདྲའི་འཁྲུག་པོ་འཁྲུག་ཆ་དོད་པོ་ཆགས་ཀྱི་ཡོད་རེད་མ་གཏོགས་གཞན་ང་རང་ཚོ་གི་བོད་མི་རིགས་བོད་རྩ་དོན་ལ་དེ་འདྲའི་གི་དོན་དགའ་པོ་བྱེད་མཁན། དོ་སྣང་བྱེད་མཁན། དུས་ཚོད་སྤྲད་མཁན་དེ་ཚོ་གི་དེ་འདྲའི་རང་འདུག་ག་ཧ་གོ་བཞིན་དུ་བྱེད་ཀྱི་ཨ་ཡིན་ན་བསམ་གྱི་འདུག་ངས་དངོས་གནས་ལབ་ཡོད། འདི་ཡིན་ཙང་ང་ཚོ་གི་དངོས་གནས་བསམ་བློ་རྒྱ་ཆེན་པོ་ཅིག་བཏང་དགོས་ཀྱི་འདུག་གོ་བརྡ་འཕྲོད་ཀྱི་མི་འདུག་ན་ཁ་གྲག་ཤོག་སྐད་ཆ་བཤད་ཤོག་རེད་བ། དེ་མ་ཟད་རོ་ང་རང་ཚོ་གཅིག་གིས་གཅིག་ལ་ག་ལབ་དགོས་རེད། རྩུབ་པོ་བཤད་པ་དང་སྡུག་པོ་བཤད་པའི་བར་རོགས་ལ་ང་རང་ཚོ་གི་མི་ཚེ་འདི་སྡུག་སུ་འཁྱོལ་འགྲོ་བ་ཡིན་ན་ཨ་ནི་མི་ལུས་རིན་ཆེན་གསེར་དེ་བེད་སྤྱོད་བྱུང་ཡོད་མ་རེད་ད། ཧ་གོ་སོང་ཨ། འདི་བྱས་ནས་ང་ཚོ་གི་བསམ་བློ་ཡག་པོ་ཞིག་བཏང་དགོས་ཀྱི་འདུག་ལབ་ནས། ཨ་ནི་ཁ་ཤས་ཀྱིས་ལབ་ཀྱི་འདུག་ངས་འདི་སྐྱེ་དམན་འདི་ལ་ཡིད་ཆེས་ཡོད་མ་རེད། སྐྱེ་དམན་འདི་གི་སྐད་ཆ་ལ་མགོ་སྐོར་ཐེབས་ཀྱི་ཡོད་མ་རེད་ཟེར། ཨ་ནི་ཁ་ཡོད་མ་རེད། ཁྱེད་རང་ཚོ་སོ་སོ་གི་འདོད་པ་རེད་རེད་བ། ཨ་ནི་ཁྱེད་རང་ཚོ་བོད་སྐད་བཤད་ནས་བོད་སྐད་གོ་གི་མི་འདུག་ཚོར་བ་བཤད་ནས་ཚོར་བ་དེ་ཚོར་གི་མི་འདུག་ལབ་པ་ཡིན་ན། ཨ་ནི་འདི་ཁྱེད་རང་ཚོ་ད་ལྟ་བར་དུ་ལབ་ཡ་ལ་ནི་འདི་འགྲིག་གི་མི་འདུག་ཕ་ཡ་འགྲིག་གི་མི་འདུག་ལབ་མཁན་ནི་ང་ཚོ་ཚང་མ་རེད་རེད་བ། ད་འགྲིག་ཐབས་ཅིག་བྱེད་དགོས་ལབ་ནི་ཨ་ནི་དངོས་གནས་ཡི་གེ་སྒང་ལ་བསྡད་མཁན་གྱི་འགོ་ཁྲིད་དེ་ཚོ་གིས་བྱེད་ཐུབ་ཀྱི་ཡོད་ས་མ་རེད་བསམ་ནས་ངས་ཀྱི་བྱེད་རྒྱུ་དེ་ལས་ཨ་ནི་ང་གིས་ཅིག་བཤད་ཀྱི་ཡོད་ས་རེད་ལབ་ན་ཨ་ནི་ང་དེ་འདྲའི་དུས་ཚོད་དེ་བཏང་དགོས་ཡ་མི་འདུག་རེད་བ། ཁྱེད་རང་ཚོ་གིས་ངའི་བི་ཌི་ཡོ་མར་ཕྱིར་འཐེན་བརྒྱབ་ནས་རེ་རེ་གཉིས་གཉིས་ཨ་ལོ་བརྒྱབ་ནས་བལྟས་པ་ཡིན་ན་ངས་ཀྱི་གོ་བ་ཡོད་རྒྱུ་རྐྱང་རྐྱང་བླུགས་ཡིན་མ་གཏོགས་ངས་ཁྱོད་རང་ཚོ་ལ་མགོ་སྐོར་བཏང་ཡ་དང་ཁྱོད་རང་ཚོ་ལ་ངས་ཀྱི་ཆབ་སྲིད་ནག་པོ་ཁྲིད་ཡ་དང་ཆབ་སྲིད་ནག་པོ་ནང་ལ་གཡུག་ཡ་དང་དེ་འདྲའི་གི་བསམ་བློ་ངས་རྩ་བ་ཉིད་ནས་བཏང་མེད། ཁྱེད་རང་ཚོ་ནང་ལོགས་ལ་ཏོག་ཙམ་ནས་ཀོ་མོན་སེན་སི་ཡིན་ནས་བླུག་ཡ་དང་དྲན་གསོ་བསླང་ཡ་དང་གཡས་གཡོན་ལ་དོ་སྣང་བྱེད་ལབ་ཡ་འདྲ་བོ་དང་། སེམས་ནང་ལོགས་ལ་ཚོར་བ་སྐྱེ་ཡ་དང་དེ་འདྲས་ཀྱི་སྐད་ཆ་རྐྱང་རྐྱང་བཤད་པ་ཡིན་རོ། ད་དེའི་ནང་ལོགས་ལ་ཁྱོད་རང་ཚོ་ལ་མགོ་སྐོར་འདྲ་བོ་ཐེབས་ཀྱི་འདུག་བསམ་པ་ཡིན་ན། ཨ་ནི་དེ་ཁྱོད་རང་ཚོ་གི་འདོད་པ་རེད། ང་ཡ་ཞེ་དྲག་ཞེ་དྲག་ཤེས་མདོག་དགའ་བོ་མེད། ངས་ཀྱི་བཤད་ཡ་ཞིག་འདུག་ཨ། དེ་ང་རང་ཚོ་གི་ག་ལབ་དགོས་རེད། འགོ་ཁྲིད་དེ་ཚོ་གིས་བཤད་ཕོད་ཀྱི་ཡོད་མ་རེད་ད། མ་ཤེས་པ་ད་རེད་བསམ་གྱི་མི་འདུག་གང་ག་ལྷ་རམས་པ་དང་འབུམ་རམས་པ་རྐྱང་རྐྱང་རེད་བ། ཁོང་ཚོ་གིས་ཤེས་ཀྱི་ཡོད་མ་རེད་ང་བསམ་གྱི་མི་འདུག་ཁོང་ཚོ་གིས་ཤེས་པ་ཡིན་ནའི་ཁོང་ཚོ་གིས་བཤད་ཐུབ་ཀྱི་ཡོད་མ་རེད་ལབ་པ་ཡིན་ན། ཡང་མིན་ན་ཁོ་རང་ཚོ་གི་སྲོག་ལ་ཉེན་ཁ་ཡོད་རེད། རེད་བ། ཡང་མིན་ན་ཁོང་ཚོ་གིས་རྐང་བཙུགས་ནས་བྱེད་ཀྱི་མི་འདུག་ལབ་ན། འདི་ལ་ང་བཤད་པ་རྒྱག་མི་དགོས་པ་བྱས། ཁྱོད་རང་ཚོ་སོ་སོ་མགོ་ཚོས་པ་བྱེད། རེད་བ། ད་དེ་འདྲའི་གང་ག་ཟུར་ལ་བཞག་ནས་ད་འདོད་ཁོང་ཚོ་གིས་བཤད་ཀྱི་མི་འདུག་ད་ངས་བཤད་དགོས་ལབ་ནས་ངས་ཀྱིས་བཤད་རྒྱུ་འདི་ལ་ངས་ཀྱིས་མགོ་སྐོར་བཏང་རྒྱུ་འདྲ་བོ་མཐོང་གི་འདུག་ན། ཨ་ནི་ངས་ད་རིང་ནས་བཟུང་པ་ངས་ཀྱིས་ཁ་སྐོར་ར་གྲག་མ་ཡོང་། ཨོ་ཁེ། ངས་ད་ག་རང་ལས་ངས་ད་རིང་ནས་བཟུང་པ་ངས་ཀྱི་སྤྱི་ཚོགས་ནང་ལོགས་ལ་ཨེ་ཝེར་ནེ་སི་སྐོར་སྤྲད་མ་ཡོང་ལབ་ནས། ཡིན་ན་ཡང་ད་ལྟ་བར་དུ་འདས་པའི་རིང་ང་ལ་ངས་ཀྱི་ང་རང་གི་བུད་མེད་བཙན་གཡེམ་གྱི་སྒང་ལ་སྐད་ཆ་བཤད་པ་དེ་དེ་ང་མུ་མཐུད་ནས་བཤད་ཀྱི་རེད། ངས་ཉི་མ་དང་པོ་ནས་ངས་བཏོན་པ་རེད། དེ་ད་དུང་ཡིན་ནའི་མུ་མཐུད་ནས་བཤད་ཀྱི་རེད། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ལ་དོ་སྣང་མེད་པའི་གི་དཀའ་ངལ་ཅིག་ཡོད་རེད། དོ་སྣང་བྱས་ནས་དོ་སྣང་སྤྲད་ཡོང་དུས་སྒང་ལ་ཨ་ནི་ཁྱོད་རང་ཚོ་གི་སེམས་པ་ལ་ངས་ཀྱི་མགོ་སྐོར་བསླུ་བྲིད་ལ་ཁྲིད་ཀྱི་འདུག་བསམ་པ་ཡིན་ན། ཨ་ནི་ཁྱེད་རང་ཚོ་བསམ་བློ་བཏང་། དཔའ་བོ་བློ་དགའ་རང་བཙན་གྱི་ཞལ་ཆེམས་གཅིག་ག་རེ་རེད་ལབ་པ་ཡིན་ན་ཆབ་སྲིད་ལ་དོ་སྣང་སྤྲད་རོགས་བྱེད་ལབ་ནས། ཕོ་གསར་མོ་གསར་ཚོ་གཞོན་སྐྱེས་ཚོ་མ་འོངས་པ་གི་སོན་རྩ་ཚོ་ཆབ་སྲིད་ལ་དོ་སྣང་སྤྲད་རོགས་བྱེད་ལབ། འདི་ཆབ་སྲིད་ལ་དོ་སྣང་སྤྲད་རོགས་བྱེད་ལབ་དུས་སྒང་ལ་ང་ཚོ་གི་བོད་པའི་གི་གནས་སྟངས་ལ་གཅིག་པོ་ཡོད་མ་རེད། ད་ང་ཚོ་གི་བོད་པའི་གི་ཆབ་སྲིད་དེ་གཞན་དབང་སྟབས་བསྟུན་ཡིན་དུས་སྒང་ལ་ང་ཚོ་གཞན་ལ་སྟབས་བསྟུན་འགྲོ་དགོས་དུས་སྒང་ལ་གཞན་པའི་གི་ཆབ་སྲིད་དེ་ག་བ་སླེབས་ཀྱི་འདུག་གཞན་པ་དེ་ཚོ་ག་བ་ག་བ་འགྲོ་གི་འདུག་ལྟ་ཡ་དཔེ་གལ་ཆེན་པོ་རེད་མ་གཏོགས་ང་ཚོ་གི་མི་འབོར་གི་ཨང་གྲངས་ལབ་ནས་སྦ་ར་གང་རེད་རེད་བ། ཨ་ནི་ང་རང་ཚོ་ལ། དབང་ཆ་ལབ་ནས་ང་ཚོ་མཐོང་གི་འདུག་བ། འཛམ་བུ་གླིང་ལ་ཁ་འཐོར་བྱས་ནས་བསྡད་བསྡད་ཡོད་རེད་དེ། ད་དུང་ཡིན་ནའི་ཡང་མི་རྒྱལ་ཁབ་ཀྱི་བར་ལ་ཡང་ཁ་ཤས་ཀྱིས་ཨ་ནི་པཱ་སི་པོར་ལ་ཆའི་ན་ལབ་ནས་མིང་སླེབས་ཀྱི་འདུག་ལབ་དུས་སྒང་ལ་ཐབས་སྐྱོ་པོ་ཞེ་པོ་ཞེ་དྲག་ཆགས་ཀྱི་འདུག་བ། དེ་གི་རྟགས་མཚན་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ང་རང་ཚོ་གི་ཆབ་སྲིད་མ་གཏོགས་ང་ཚོ་བལ་ཡུལ་ལ་ཇུས་གཏོགས་མེད། ང་ཚོ་ཨ་རི་ལ་ཇུས་གཏོགས་མེད། ང་ཚོ་རྒྱ་གར་ལ་ཇུས་གཏོགས་མེད་ལབ་ནས་འགྲོ་བ་ཡིན་ན་ང་ཚོ་ག་བ་ལ་སླེབས་ཀྱི་ཡོད་མ་རེད་ད། གལ་སྲིད་ཁྱེད་རང་ཚོ་གི་འཛམ་བུ་གླིང་གི་ཆབ་སྲིད་སྒང་ལ་དོ་སྣང་ཏོག་ཙམ་བྱས་ཡོད་ན། ཨ་ནི་ཁྱེད་རང་ཚོ་གི་ཧ་གོ་གི་རེད། གི་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལབ་ཡ་དེ་ག་ཚོད་ཀྱི་གནད་འགག་ཆེན་པོ་རེད་འདུག་ལབ་ནས། སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་ལ་ག་ཚོད་ཀྱི་བསམ་བློ་བཏང་འདུག་ལབ་ནས་གཞི་ནས་ཁྱེད་རང་ཚོ་ཧ་གོ་གི་རེད་ལབ་ནས་ངས་འདི་ཅིག་ལབ་ཡ། ང་ཚོ་རང་བཙན་རྩོད་པ་ཡིན་ན་དགྲ་རྒྱ་མི་རྩ་ནས་རྩོད་ཀྱི་ཡོད་རེད། UNO་ལ་གོ་བ་བླུག་གི་ཡོད་རེད། ང་ཚོ་ལ་རང་བཙན་དགོས་ཡོད། བོད་འདི་བོད་པ་གི་རེད། འདི་བོད་འདི་བོད་པ་གི་རེད། ང་ཚོ་བོད་པ་ལབ་ན། རྒྱ་མི་དང་མ་འདྲ་བ་ལོག་ཙམ་ཡིན་ལབ་ནས་ང་ཚོ་གི་དེ་ལ་སྐད་རྒྱག་ཡ་རེད་མ་གཏོགས་ང་ཚོ་གི་བོད་མི་སྒྲིག་འཛུགས་རྩ་ནས་རྩོད་ཡ་མ་རེད་ལབ་ནས་འདི་དེ་ཧ་གོ་བྱས་ཨ་ལན་ད་ཐུགས་རྗེ་གནང་། ད་ག་རང་ཡིན།